ཨ་ཧྥེ་རི་ཁའི་རྒྱལ་ཁབ་ཀོང་གོ་དམངས་གཙོ་སྤྱི་མཐུན་གྱི་ནང་འཁྲུག་དམག་འཐབ་འདིའི་ནང་ལ་ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཐེ་ཇུས་སོགས་ལ་བརྟེན་ནས། ད་ཆ་གཞུང་དང་གྱེན་ལོག་པ་དབར་ལ་འཐབ་འཁྲུག་བསྐྱར་དུ་ལངས་པའི་གནས་སྟངས་འདིའི་འོག་མི་མང་སྟོང་ཕྲག་མང་པོ་ཞིག་བཙན་བྱོལ་དུ་གྱར་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་གྱེན་ལོག་ཤོག་ཁག་གིས་ཞིང་ཆེན་གྱི་རྒྱལ་སའི་གྲོང་ཁྱེར་གོ་མའི་གི་མཐའ་འཁོར་དུ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་ཤིག་བྱས་པ་དང་དུས་མཉམ་དུ། གཞུང་གི་དཔུང་དམག་གིས་ཕྱིར་འཐེན་བྱས་པ་དང་། གྲོང་ཁྱེར་གྱི་མི་མང་རྣམས་ནི་རང་གི་ཚེ་སྲོག་ལ་ཉེན་ཁ་གཡོལ་ཐབས་སུ་བྲོས་བྱོལ་དུ་འགྲོ་བཞིན་པ་རེད། རང་བྱུང་གཏེར་ཁས་རབ་ཏུ་ཕྱུག་པའི་རྒྱལ་ཁབ་འདིའི་ནང་འཁྲུག་གི་ནང་ལ། ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཐེ་ཇུས་ཤུགས་ཆེ་ཡོད་པས། ཡུལ་མི་རྣམས་ད་ཆ་ཨ་ཆད་འུ་ཐུག་གི་གནས་སྟངས་ཛ་དྲག་ཞིག་ནང་ལ་ཡོད་པ་རེད། Soldado wamechoka na kupigana. ང་ཚོའི་དམག་མི་ཚོ་འཐབ་འཛིང་བྱས་དྲགས་ནས་ཐང་ཆད་ཡོད་རེད། ད་ཆ་ང་ཚོའི་ཐོག་ལ་རུ་ཝན་ཌ་དང་ཡུ་གན་ཌ། ཏན་ཛན་ནི་ཡ་བཅས་རྒྱལ་ཁབ་ཚང་མས་འཐབ་འཛིང་བྱེད་ཀྱི་ཡོད་རེད། ངས་ཀོང་གོའི་ནང་འཁྲུག་འདི་མཚམས་འཇོག་ཡོང་ཐབས་སུ་ཨ་མི་རི་ཀས་རོགས་རམ་བྱེད་རྒྱུར་འབོད་སྐུལ་བྱེད་ཀྱི་ཡོད། གལ་སྲིད་ཁོང་ཚོས་བྱེད་མ་ཐུབ་པ་ཡིན་ན། ང་ཚོ་རང་ཉིད་ཀྱིས་འཐབ་འཛིང་བྱེད་རྒྱུར་ང་ཚོ་ལ་གོ་མཚོན་ལག་ཆ་སྤྲོད་རོགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་ཞིག་གིས། གྱེན་ལོག་ཤོག་ཁག་གིས་མེ་འཕེན་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་དེ་ལ་དགའ་བསུ་ཞུས་ཡོད་ཀྱང་། དེ་དག་དངོས་སུ་ལག་ལེན་བསྟར་ཡོད་མེད་ཀྱི་ཐད་ལ་ད་ལྟ་གནས་ཚུལ་ཁ་གསལ་ཞིག་མེད་པ་རེད། མགྲིན་ཚབ་པ་ཞིག་གིས་བརྗོད་དོན་བྱས་ན། གྲོང་ཁྱེར་གོ་མ་དེ་ད་ལྟ་འཇིགས་སྣང་དངངས་འཚབ་ཀྱི་གནས་སྟངས་ཤིག་གི་ནང་ཡོད་པ་དང་། གྱེན་ལོག་དམག་མི་དེ་དག་ད་ལྟ་གྲོང་ཁྱེར་ནས་ཆ་ཚང་ཕྱིར་ཐོན་མེད་པ་རེད། ཁོང་གིས་བརྗོད་དོན་བྱས་ན། རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་དཔུང་དམག་དེ་དག་གནམ་ཐང་དང་དེ་མིན་འགག་རྩ་ཆེ་བའི་ས་གནས་ཁག་ཏུ་གྲ་སྒྲིག་སྦིར་སང་ངང་བསྡད་ཡོད་པ་དང་། དེའི་བར་ན། ཡུལ་དེའི་ཤར་ཕྱོགས་ཀྱི་ནང་ལ་གྱེན་ལོག་པའི་དཔུང་དམག་གིས་གཏོར་རྒོལ་བྱེད་པའི་འཇིགས་སྣང་གི་འོག་སྐྱབས་བཅོལ་བའི་སྡོད་སྒར་ཞིག་ནས་མི་མང་45000་ལྷག་ཙམ་ཞིག་རང་གི་རྒྱུ་དངོས་གང་ཡོད་པ་དེ་དག་རྡོག་སྒྲིལ་བྱས་ནས་མགོ་ལ་བཞག་སྟེ། ཁྱེར་ཏེ་སྒོ་ཕྱུགས་དུད་འགྲོ་དང་རང་གི་བུ་ཕྲུག་སོགས་མཉམ་དུ་ཁྲིད་ནས་བྲོས་བྱོལ་དུ་འགྲོ་བཞིན་པ་རེད། ཀོང་གོ་དམངས་གཙོ་སྤྱི་མཐུན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་དཔུང་དམག་17000་ལྷག་ཙམ་ཞིག་ཡོད་ཀྱང་། ཡུལ་དེའི་ནང་འཁྲུག་བསྐྱར་དུ་ལངས་བཞིན་པ་དེ་དག་ཞོད་འཇགས་གཏོང་རྒྱུར་ཁོང་ཚོར་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་འདི་ལོའི་ཕྱི་ཟླ་དང་པོའི་ནང་ལ་རྒྱལ་ཚོགས་ཀྱིས་བར་ཞུགས་ཐག་གཅོད་བྱས་པའི་ཞི་བདེའི་གྲོས་མཐུན་དེ་ལ་ཕྱོགས་ཚང་མས་བརྩི་སྲུང་དང་ལེན་བྱེད་དགོས་པའི་འབོད་སྐུལ་གནང་གི་ཡོད་མེད་ལ་མ་ལྟོས་པར། གྱེན་ལོག་པའི་འགོ་ཁྲིད་ལོ་རེན་ནི་ཁུན་ཏྲ་ཡིས་གྲོང་ཁྱེར་གོ་མ་བཙན་བཟུང་བྱེད་རྒྱུའི་སྡིགས་སྐུལ་མུ་མཐུད་བྱེད་བཞིན་པ་རེད། དེའི་བར་ན་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ། 1997་ནས་2003་གྱི་བར་ནང་འཁྲུག་འཐབ་རྩོད་འདིའི་ནང་ལ། ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གིས་རང་གི་ཁེ་ཕན་གྱི་དོན་དུ་ཐེ་ཇུས་བྱེད་བཞིན་པ་དང་དུས་མཉམ་དུ། ཡུལ་དེའི་རང་བྱུང་གཏེར་ཁའི་ཐོན་རྫས་དེ་དག་ཁྲིམས་འགལ་གྱི་ཐོག་ནས་སྔོག་འདོན་བྱེད་པའི་དུས་རིང་འདིར། ཡུལ་མི་རྣམས་དབུལ་ཕོངས་ཉམ་ཐག་གི་གནས་སུ་གྱར་ཡོད་པ་མ་ཟད། ད་ཆ་གཞུང་གི་དཔུང་དམག་དང་གྱེན་ལོག་པའི་དཔུང་དམག་གི་དབར་འཐབ་འཁྲུག་གསར་དུ་ལངས་པའི་དཀྱིལ་དུ་ཚུད་དེ། དཀའ་སྡུག་གནས་སྟངས་འདི་ལས་གྲོལ་ཐབས་སུ། ད་ཆ་ཁོང་ཚོས་རྒྱལ་སྤྱིའི་བར་ཞུགས་རོགས་རམ་གནང་རྒྱུར་འབོད་སྐུལ་ཤུགས་ཆེ་གནང་བཞིན་པ་རེད།